ག་རེད་ཟེར་དུས་ཙམ་པ་ལ་14པ་དེ་སྤྱི་ལོ་1940གི་ལོའི་གི་བོད་ཟླ་དང་པོའི་གི་ཚེས་14གི་ཉི་མ་འདི་ལ་ཨ་ནི་རྒྱལ་དབང་སྐུ་ཕྲེང་13པའི་གི་ད་ཡང་སྲིད་14པ་དེ་ཨ་ནི་ཆུང་སྲིད་རེད་བ། ཨ་ནི་ཕོ་བྲང་པོ་ཏ་ལའི་གི་ཚོམས་ཆེན་འདྲ་པོ་ཡིན་ན་ད་ལྟ་སྲིད་ཞི་ཕུན་ཚོགས་ཟེར་ཡ་ཞིག་ཡོད་རེད། ད་ལྟ་དེ་ནས་མར་ལ་ཕོ་བྲང་དམར་པོ་གི་དེ་གི་མཚམས་དེ་ཡོད་རེད། དེ་སྲིད་ཞི་ཕུན་ཚོགས། སྲིད་ཞི་ཕུན་ཚོགས་ཀྱི་ནང་ལོགས་ལ་ཨ་ནི་གསེར་ཁྲི་མངའ་གསོལ་གྲུབ་པའི་གི་རྗེས་ལ་ཡབ་ཆོས་སྐྱོང་ཚེ་རིང་དང་། ད་ཁོ་རང་གི་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བསོད་ནམས་མཚོ་གཉིས་ཀྱིས་གཙོས་པའི་གི་སྐུ་མཆེད་རྣམས་འཁྲུངས་ཡུལ། ད་14པ་གི་འཁྲུངས་ཡུལ་ཨ་མདོ། རྒྱ་ལོ་དོན་གྲུབ་དེ་ཡིན་ན་ས་འབྲུག་ལོ་སྤྱི་ལོ་1928གི་ལོ་ལ་སྐྱེས་པ་དང་། ཨ་མདོ་ནས་ལྷ་སར་སླེབས་པའི་གི་རྗེས་དང་ཐོག་སྒེར་གྱི་ཏར་ཁང་སློབ་གྲྭ་ཞེས་པར་ཨ་ནི་བོད་ཡིག་སློབ་སྦྱོང་འདྲ་པོ་ཅིག་བྱེད་ཡག་གི་གོ་སྐབས་རག་པ་དང་། སྐབས་རེ་རྩེ་སློབ་གྲྭའི་གི་སྨིན་གྲོལ་གླིང་དགེ་རྒན་གྱི་སྐུ་མདུན་ནས་ཨ་ནི་རིག་གནས་མང་པོ་ཅིག་སློབ་སྦྱོང་བྱེད་ཡག་གི་པ་འདི་ལ་ཨ་ནི་ཞི་དུལ་འདྲ་པོ་ཁ་ན་ཌ་ཟེར་ཡག་འདི་ལ་ཨ་ནི་ཞི་དུལ་འདྲ་པོ་བྱས་འདུག་ཨ་ནི་སྤྱི་ལོ་1983གི་ལོར་ཨ་ནི་ཡུལ་ད་ག་རང་ལ་ཁོ་རང་ཚེ་ལས་འདས་པ་འདྲ་པོ་ཅིག་བྱུང་འདུག་སྔ་ཕྱིར་ཁོ་རང་གིས་གཉེན་སྒྲིག་འདྲ་པོ་ཐེངས་གཉིས་ཙམ་བྱས་འདུག་ཨ་ནི་ཁྱིམ་ཐབ་སྔ་མ་ནི་ཟུར་ཁང་ཨ་ནི་དབང་ཆེན་དགེ་ལེགས་ཀྱི་གཅུང་མོ་ཨ་ནི་རྡོ་རྗེ་གཡུ་སྒྲོན་ཟེར་ཡག་དེ་རེད་འདུག་ཨ་ནི་ས་བྱི་ལོ་སྤྱི་ལོ་1948གི་ལོ་ལ་ཨ་ནི་བཟའ་ཚོ་ཐ་དད་དུ་གྱུར་བྱས་བྱས་ད་ཁ་ལོགས་ཀར་འདྲ་པོ་ཁ་ཁ་འདྲ་པོ་བྱས་པའི་གི་རྗེས་ལ་ཨ་ནི་བཀྲ་ཤིས་དོན་གྲུབ་ཨ་ནི་གཡུ་ཐོག་ནས་ཨ་ནི་ཟུར་འདོན་འདྲ་པོ་བྱས་ཏེ་ཆུ་འབྲུག་ལོ་སྤྱི་ལོ་1952གི་ལོར་ཨ་ནི་རྡོར་དགོན་ཚེ་རིང་སྒྲོལ་དཀར་དང་ཨ་ནི་གཉེན་སྒྲིག་འདྲ་པོ་བྱས་བྱས་གཉེན་སྒྲིག་ཐེངས་མ་གཉིས་ཙམ། ད་ལྟ་རྡོར་དགོན་ཚེ་རིང་སྒྲོལ་དཀར་ཟེར་ཡ་དེ་ད་ལྟ་རྡོར་དགོན་གསང་བདག་རྡོ་རྗེ་གི་ད་ལྟ་སྐུ་མཆེད་འདྲ་པོ་ཆགས་ཡོད་རེད། ཁོང་ཚོ་གི་ཁྱིམ་རྒྱུད། ད་ལྟ་རྒན་རྡོར་དགོན་གསང་བདག་རྡོ་རྗེ་བ། འདི་ཚོ་སྐུ་མཆེད་འདྲ་པོ་རེད། ད་འདི་ནས་མར་ལ་རིམ་པར་ཡོང་ན་ཕུན་ཁང་འདི་ཆགས་བསྡད་ཡོད་རེད། ཕུན་ཁང་ཡབ་གཞིས་ཕུན་ཁང་འདི། ད་ཕུན་ཁང་འདྲ་པོ་འདི་ན་རྒྱལ་དབང་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་གི་ཡབ་གཞིས་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་ཕ་ཡུལ་འདྲ་པོ་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ཕ་ཡུལ་དགའ་དར་དཀོན་རྩེ་ཤེད་དུ་ཡིན་པས་རེད་བ། ཨ་ནི་དཀོན་རྩེ་ཚེ་དབང་དོན་གྲུབ་ཅེས་འབོད་ཀྱི་ཡོད་རེད། ཁོ་རང་གི་ཡབ་ལ། ཨ་ནི་ལྕགས་གླང་ལོ་སྤྱི་ལོ་1841གི་ལོའི་བོད་ཟླ་10པའི་གི་ཚེས་5ཉིན་ཆིང་གོང་མ་ཏོའོ་ཀུང་གིས་ཨ་ནི་གུང་གི་ཆོ་ལོ་དང་བྱུ་རུའི་གི་ཏོག་གནས་བསྩལ། ཨ་ནི་ས་སྤྲེལ་ལོ་སྤྱི་ལོ་1848གི་ལོར་སླར་པདྨ་རཱ་གའི་གི་ཨ་ནི་ཏོག་གནས་དང་ཨ་ནི་རྨ་བྱའི་གི་སྒྲོ་མདོངས་མིག་གཉིས་མ་བསྩལ། ད་དེ་འདྲའི་འདྲ་པོ་ཅིག་བསྩལ་ཡོང་། ཨ་ནི་ཤིང་ཡོས་ལོ་སྤྱི་ལོ་1855གི་ལོ་ལ་རྒྱལ་དབང་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་ཨ་ནི་དགུང་གྲངས་17ལ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པའི་གི་ཨ་ནི་མཛད་སྒོར་ཨ་ནི་རྒྱལ་པོའི་གི་ད་ལྟ་རྒྱལ་བའི་གི་ཡབ་དང་ཡབ་ལ་ག་རེ་གནང་བ་རེད་ཟེར་དུས་ཙམ་པ་ལ་གུང་གི་ཆོ་ལོ་དང་ཨ་ནི་བཀའ་བློན་ཨ་ནི་སྤྱི་ཁྱབ་མཁན་པོ་སོགས་ཕེབས་བྱས་བྱས་འདི་ག་དག་གིས་ག་རེ་རེད་ཟེར་དུས་ཙམ་པ་ལ་རྣམ་པས་གི་ཨ་ནི་ཅིག་རྣམས་ལས་ཨ་ནི་གསལ་བ་ལ་ཨ་ནི་ལྕགས་རྟ་ལོ་སྤྱི་ལོ་1870གི་ལོར་ཨ་ནི་ཚེ་ལས་འདས་ཞེས་ཨ་ནི་བོད་སྟོད་ཨམ་བན་ལན་ཡུས་ཀྱི་ཨ་ནི་དབང་ཞུར་གསལ་ཡོང་གི་འདུག་དབང་ཞུར་ཟེར་དུས་ཙམ་པ་ལ་གོང་མ་ལ་ཡར་ཨ་ནི་སྙན་ཞུ་བཞག་པ་དེ་ཚོའི་གི་ནང་ལོགས་ནས་ཡང་གསལ་ཡོང་གི་འདུག་ད་དེ་ནས་མར་ལ་རིམ་པར་ཡོང་ན་ད་ལྟ་ཕུན་ཁང་གི་ཨ་ནི་མི་ངོ་འདྲ་པོ་དེ་མཐའ་མ་འདྲ་པོ་དེ་ཡིན་ན་ཨ་ནི་གུང་ཕུན་ཁང་བཀྲ་ཤིས་རྡོ་རྗེ་གི་བུ་རྒན་པ་འདྲ་པོ་དེ་ཆགས་བསྡད་ཡོད་རེད། ཕུན་ཁང་མགོན་པོ་ཚེ་རིང་ཟེར་ཡ་དེ་རེད། ད་འདི་ཡིན་ན་གུང་ཨ་ནི་ཕུན་ཁང་བཀྲ་ཤིས་རྡོ་རྗེ་གི་བུ་རྒན་པ་འདྲ་པོ་དེ་རེད། ཨ་ནི་ས་རྟ་ལོ་སྤྱི་ལོ་1918གི་ལོར་ཨ་ནི་ཁོ་རང་སྐྱེས་པ་དང་། ཨ་ནི་ས་རྟ་ལོ་སྤྱི་ལོ་1938གི་ལོར་ལ་ཁོ་རང་གི་གཞུང་ཞབས་འདྲ་པོ་དེ་ཞུས་འདུག་ཨ་ནི་གནས་རིམ་བདུན་པའི་གི་ལས་ཚན་བགྲེས། ཨ་ནི་བཀའ་ཤག་དྲུང་ཡིག་ཆུང་བ་དང་ཨ་ནི་གནས་རིམ་དྲུག་པའི་གི་བཀའ་དྲུང་རིམ་པར་བྱས་པ་དང་། ཨ་ནི་ལོ་ཕྱི་མར་རྒྱལ་རྩེ་རྫོང་སྡོད་དུ་གནས་སྤར་བསྐོ་བཞག་འདྲ་པོ་ཅིག་ཡང་བྱུང་འདུག་ཨ་ནི་ལྕགས་སྦྲུལ་ལོ་སྤྱི་ལོ་1941གི་ལོ་ལ་འབྲས་ལྗོངས་རྒྱལ་པོ་བཀྲ་ཤིས་རྣམ་རྒྱལ་གྱི་སྲས་མོ་ཀུ་ཀུ་ལ་ཞེས་པ་དང་གཉེན་སྒྲིག་འདྲ་པོ་ཅིག་བྱས་འདུག་འབྲས་ལྗོངས་རྒྱལ་པོ་གི་ནང་ད་སྲས་མོ་དང་ཨ་ནི་ཁོ་རང་གཉེན་སྒྲིག་འདྲ་པོ་ཅིག་བྱས་འདུག་ཨ་ནི་མེ་ཕག་ལོ་སྤྱི་ལོ་1947གི་ལོའི་བོད་ཟླ་ལྔ་པར་ཨ་ནི་སྲིད་ཟུར་རྭ་སྒྲེང་གི་དོན་རྐྱེན་དུ་ནང་ལོགས་ལ་ཚུད་བྱས་ཁོ་རང་བཙོན་དུ་འདྲ་པོ་ཡང་ཚུད་འདུག་ཨ་ནི་བཙོན་ནས་བཙོན་གྲོལ་འདྲ་པོ་བྱས་པའི་གི་རྗེས་ལ་སྔར་ཡོད་ཀྱི་ཨ་ནི་ཅིག་རིམ་པ་བསྐྱར་གསོ་འདྲ་པོ་ཅིག་བྱུང་བ། ལས་གནས་ཀྱི་རིམ་པ་དེ་ཚོ་ད་བསྐྱར་གསོ་འདྲ་པོ་བྱུང་བ་དང་། ཨ་ནི་ཆུ་འབྲུག་ལོ་སྤྱི་ལོ་1952གི་ལོ་ལ་རྒྱ་གར་ཀ་པུར་དུ་ཚེ་ཡི་ཨ་ནི་འཕེན་པ་རྫོགས་འདུག་རྒྱ་གར་གྱི་ཀ་ལོན་སྦུག་ཟེར་ཡ་འདི་ལ་ཨ་ནི་ཚེ་ཡི་འཕེན་པ་འདྲ་པོ་དེ་རྫོགས། ཨ་ནི་འདི་པའི་གི་བུ་སྤུན་ཆུང་བ་ཨ་ནི་ཕུན་ཁང་སེང་གེ་ཚེ་རིང་གིས་ཨ་ནི་ས་གླང་ལོ་སྤྱི་ལོ་1949གི་ལོར་ཨ་ནི་བརྩམས་ལེན་འདྲ་པོ་ཅིག་བྱས་འདུག་ལས་སྣེ་འདྲ་པོ་ཟེར་ཡ་དེ་བརྩམས་ལེན་དང་། ཨ་ནི་ལོ་གསུམ་གྱི་རྗེས་ལ་ཨ་ནི་ལས་ཡུན་ལོ་དུས་རྫོགས་ནས་ཨ་ནི་ལས་གནས་གསར་པ་གང་ཡིན་ཡིག་ཆ་མ་རྙེད། ད་དེ་གི་རྗེས་ལ་ལས་ཡུན་དུས་རྫོགས་འདུག་ཨ་ནི་ལས་གནས་གསར་པ་ག་རེ་ཡིན་བསྡད་པ་དེ་ཡིག་ཆ་གི་ནང་ལོགས་ལ་གསལ་གྱི་མི་འདུག་ཨ་ནི་ཕུན་ཁང་གི་ཁྱིམ་རྒྱུད་ཀྱི་གཞུང་ཞབས་པ་ཕྱི་མ་འདི་ཡང་ཆགས་ཡོང་གི་འདུག་དེའི་བུ་སྤུན་ཆུང་བ་ཨ་ནི་འཇམ་དཔལ་མཉམ་ཉིད་ཀྱིས་ཨ་ནི་སྔ་ཕྱིར་བཀའ་དྲུང་དང་ཨ་ནི་གཉེར་ཚང་སོགས་ཀྱི་ལས་གནས་ཡང་འཁུར་འདུག་ཨ་ནི་ཆུ་ལུག་ལོ་སྤྱི་ལོ་1943གི་ལོ་ལ་གྲོངས་ཟེར་བྱས་ད་དེ་འདྲ་པོ་ཅིག་རེད་ཤག་ཕུན་ཁང་གི་ད་ལྟ་མི་ངོ་མཐའ་མ་ཨ་ནི་གཞུང་ཞབས་ཞུ་མི་གི་མི་ངོ་མཐའ་མ་འདྲ་པོ་དེ་དེ་རེད། ཡབ་གཞིས་ད་ཡབ་ཀྱི་གཞིས་ཀ་རེད་བ། ད་དེ་རྒྱལ་བའི་གི་ཡབ་གཞིས། ད་ ད་དེ་ནས་མར་ལ་བྱས་སོང་ན་གླང་མདུན་དེ་ཆགས་ཡོང་གི་རེད། གླང་མདུན་དེ་ཡིན་ན་རྒྱལ་དབང་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་གི་རེད་བ། རྒྱ་མཚོ་གི་ཡབ་གཞིས་འདྲ་པོ་དེ་ཆགས་ཡོང་གི་རེད། ཡབ་གཞིས་དེ་བཙུགས་ཡོང་དུས་ཙམ་པ་ལ་ས་རྟ་ལོ་སྤྱི་ལོ་1878ཀྱི་ལོའི་ཨ་ནི་བོད་ཟླ་དང་པོ་ལ་པཎ་ཆེན་སྐུ་ཕྲེང་8པ་བསྟན་པའི་གི་དབང་ཕྱུག་གདན་ས་བཀྲ་ཤིས་ལྷུན་པོ་ནས་ལྷ་སར་ཆེད་དུ་ཕེབས་ཏེ། ཆུང་སྲིད་ཀྱི་དབུ་སྐྲའི་ཨ་ནི་གཙུག་ཕུད་བཞེས་པ་དང་། ཨ་ནི་མཚན་ལ་ཐུབ་བསྟན་རྒྱ་མཚོ་ཞེས་གསོལ། ཨ་ནི་ས་ཡོས་ལོ་སྤྱི་ལོ་1879གི་ལོའི་ཨ་ནི་བོད་ཟླ་དྲུག་པའི་གི་ཚེས་14གི་ཉིན་ཨ་ནི་གསེར་ཁྲིར་མངའ་གསོལ་དངོས་སུ་བསྐྱངས་པའི་གི་རྗེས་ལ་མཉམ་མེད་ཀྱི་ད་ལྟ་ཕོ་བྲང་པོ་ཏཱ་ལའི་གི་ཨ་ནི་གསེར་ཁྲི་ལ་མངའ་གསོལ་བརྩམས་པའི་གི་རྗེས་ལ་རོ། ཨ་ནི་ཡབ་ཚང་གི་སྐུ་མཆེད་རྣམས་ཨ་ནི་ཆུང་སྲིད་འཁྲུངས་ཡུལ། ད་ལྟ་རྒྱལ་དབང་སྐུ་ཕྲེང་13པ་གི་འཁྲུངས་ཡུལ་འདི་ག་རེ་རེད་ཟེར་དུས་ཙམ་པ་ལ་དྭགས་པོ་གླང་མདུན་ཟེར་བྱས་ད་ལྟ་ང་ཚོ་གླང་རྫོང་ཁོངས་གཏོགས་རེད་བ། དྭགས་པོ་གླང་མདུན་ནས་དབུས་སུ་ཕེབས་ཏེ་ཨ་ནི་གཞུང་ས་ནས་སྔར་ལམ་ལྟར་ཨ་ནི་གུས་ཞབས་རྒྱ་ཆེར་ཕུལ་བའི་གི་ཡབ་གཞིས་གླང་མདུན་ཞེས་གྲགས། ད་འདི་གི་ནང་ལོགས་ལ་ཡབ་དང་པོ་དེ་ཡབ་གཞིས་གླང་མདུན་གྱི་མི་ངོ་དང་པོ་འདྲ་པོ་དེ་ཡིན་ན་རྒྱལ་དབང་སྐུ་ཕྲེང་7པ་ཟེར་ས་13པ་ཐུབ་བསྟན་རྒྱ་མཚོ་གི་ཡབ། ཨ་ནི་གླང་མདུན་ཀུན་དགའ་རིན་ཆེན་ཟེར་ཡ་དེ་རེད། ད་ཀུན་དགའ་རིན་ཆེན་དེ་མཐར་དོན་དུ་ད་ཡབ་གཞིས་ཕུལ་བའི་གི་རྗེས་ལ་གླང་མདུན་ཟེར་ཡ་གི་མིང་དེ་རག་ཡོང་དུས་ཙམ་པ་ལ་འདུག་ཟེར་བ། དྭགས་པོ་གླང་མདུན་ནས་ཡིན་དུས་ཨ་ནི་གླང་མདུན་མིང་འདྲ་པོ་དེ་ཚོ་ཡང་འདུག་སེ་ག་ལ་བཙལ་བ་འདྲ་པོ་ཅིག་ཆགས་ཡོང་གི་འདུག་ད་དེ་གི་ནང་ལོགས་ནས་ཨ་ནི་གླང་མདུན་གྱི་མི་ངོ་མཐའ་མ་འདྲ་པོ་དེ་ཡིན་ན་གླང་མདུན་ཀུན་དགའ་དབང་ཕྱུག་དེ་རེད། གླང་མདུན་ཀུན་དགའ་དབང་ཕྱུག་དེ་གི་ད་ལོ་རྒྱུས་དེ་ཚོ་རགས་བསྡུས་འདྲ་པོ་ཅིག་ཞུས་ན་རྒྱལ་དབང་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་གི་ཨ་ནི་གཅེན་པོ། ཨ་ནི་གུང་དོན་གྲུབ་རྡོ་རྗེ་གི་བུ་འདྲ་པོ་ཅིག་ཆགས་བསྡད་པ་རེད། གུང་དོན་གྲུབ་རྡོ་རྗེ་གི་བུ། ཨ་ནི་ཤིང་བྱི་ལོ་སྤྱི་ལོ་1924ལོའི་གི་བོད་ཟླ་དྲུག་པའི་གི་ནང་ལ་རྒྱལ་དབང་སྐུ་ཕྲེང་13པ་མཆོག་གིས་ཨ་ནི་སྲིད་བློན་ཞོལ་ཁང་ཚེ་བརྟན་དབང་ཕྱུག་ལོ་ན་མཐོ་ཡང་ཨ་ནི་གཞུང་དོན་བྱ་བར་ཨ་ནི་གོམས་འདྲིས་ཆེ་བས་ད་གཞུང་གི་བྱ་བ་བྱེད་ཡ་ལ་ད་ལས་ཀ་འདྲ་པོ་འདི་ཚོ་བྱེད་ཡ་ལ་ད་གོམས་འདྲིས་འདྲ་པོ། ཨ་ནི་གོམས་པ་ཟེར་དུས་ཙམ་པ་ལས་ཀ་དེ་ཚོ་མང་པོ་བྱེད་ཡོང་དུས་ཙམ་པ་ལ་འདི་ལ་གོམས་ཆ་ཡོད་བསྡད་པ། དེ་འདྲས་ཀྱི་འདྲིས་ཆེ་བ་ཟེར་དུས་ཙམ་པ་ལ་ཤེད་ཆེ་བ། དེ་འདྲས་འདྲ་པོ་ཡིན་པའི་གི་དབང་གིས་རེད་བ། གོམས་འདྲིས་ཆེ་བའི་གི་དབང་གིས། ཨ་ནི་འདི་གི་ལས་རོགས་ལ་ཨ་ནི་ལས་རོགས་སུ་ཨ་ནི་སྲིད་བློན་ལས་ཚབ་ཏུ་ཨ་ནི་བསྐོ་བཞག་འདྲ་པོ་ཅིག་གནང་འདུག་དེའི་རྗེས་ལ་མེ་སྟག་ལོ་སྤྱི་ལོ་1926གི་ལོར་ཨ་ནི་དངོས་སུ་སྲིད་བློན་ལ་བསྐོ་བཞག་འདྲ་པོ་དེ་བསྩལ་འདུག་དེ་ནས་སྔ་ཕྱིར་སྲིད་བློན་ལོ་13གནང་བ་དང་ཨ་ནི་ས་སྟག་ལོ་སྤྱི་ལོ་1938ལོའི་བོད་ཟླ་གཉིས་པའི་ཚེས་20ཉིན་ཨ་ནི་གླང་མདུན་ཀུན་དགའ་དབང་ཕྱུག་གིས་སྲིད་སྐྱོང་རྭ་སྒྲེང་གི་ཕྱག་རོགས་ནས་ཨ་ནི་དགོངས་ཞུ་ཞུས་ཏེ་ཨ་ནི་ཟུར་བཞུགས་འདྲ་པོ་ཞིག་གནང་དགོས་ཁེལ་འདུག་ད་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་གླང་མདུན་ཀུན་དགའ་དབང་ཕྱུག་འདི་རྭ་སྒྲེང་གི་དངོས་གནས་བྱས་ན་རེད། སྔར་གྱི་དུས་ཚོད་ལ་སྲིད་སྐྱོང་ཚང་མ་ལོག་ལ་ཨ་ནི་ཅིག་ག་རེ་རེད་ཟེར་དུས་ཙམ་པ་ལ་ད་རོགས་པ་འདྲ་པོ་དེ་ཚོ་ཡོད་མ་རེད། སྲིད་སྐྱོང་ཁོ་རང་གིས་ག་རེ་བྱེད་བྱེད་འདྲ་པོ་ཅིག་ཆགས་དགོས་རེད་བ། སྲིད་སྐྱོང་ཁོ་རང་ལ་གོ་གནས་འདི་ཚོ་དམིགས་བསལ་གྱི་རྒྱལ་བའི་གི་གོ་གནས་དང་དེ་ཚོ་གི་རིགས་དེ་ཚང་མ་ལོག་དེ་ཁོང་ཚོའི་གི་ལག་པ་ལ་ཡོད་རེད། ཡིན་ན་ཡང་དེའི་དུས་ཚོད་ལ་རྭ་སྒྲེང་གི་དུས་ཚོད་ལ་ཏག་ཏག་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཅིག་སྲིད་བློན་ཟེར་ཡག་འདྲ་པོ་ཅིག་བསྐོ་བཞག་བྱེད་སྲོལ་འདྲ་པོ་ཅིག་བྱུང་བ་རེད་བ། དེ་ཡང་གླང་མདུན་ཀུན་དགའ་དབང་ཕྱུག་དེ་བསྐོ་བཞག་མཛད་ཡོང་བ་རེད་བ། ད་མཐར་དོན་དུ་ད་ལྟ་ང་ཚོ་1938ཀྱི་ལོ་ལ་ད་དགོངས་ཞུ་འདྲ་པོ་ཅིག་ལས་གནས་དགོངས་ཞུ་བྱེད་དགོས་པའི་གི་རྒྱུ་མཚན་འདྲ་པོ་ཅིག་ཡིན་ན། དེའི་གི་རྒྱུ་རྐྱེན་ནི་སྲིད་སྐྱོང་རྭ་སྒྲེང་གི་ཕྱག་སྦྲེལ་གླང་མདུན་དང་མཉམ་དུ་ཕྱག་ལས་གནང་ཚེ། ད་རྭ་སྒྲེང་གིས་ག་རེ་ལབ་པ་རེད་ཟེར་དུས་ཙམ་པ་ལ་ཨོ། ད་ག་རེ་ཟེར་དུས་གླང་མདུན་ཀུན་དགའ་དབང་ཕྱུག་དང་མཉམ་འབྲེལ་གྱི་ལས་ཀ་འདྲ་པོ་ཅིག་གནང་དགོས་བྱུང་ན། སྲིད་དོན་ཆེན་པོར་ཨ་ནི་ཕྱོགས་གཉིས་ཀྱི་ཨ་ནི་དགོངས་གཞི་མ་འདུས་པ། ཨ་ནི་སྲིད་དོན་གྱི་དོན་དག་གལ་འགངས་ཆེ་ས་ལ་སླེབས་ཡོང་དུས་ཙམ་པ་ལ་ད་ང་གཉིས་གཉིས་བསམ་བློ་མཐུན་པོ་ཡོང་གི་མི་འདུག་ད་ལས་ཀ་དེ་ཚོ་ཡག་པོ་ཅིག་སྒྲུབ་ཐུབ་ཀྱི་མི་འདུག་དེ་ཡིན་དུས་ལས་ཀ་མང་པོ་ཅིག་འཆུག་འགྲོ་གི་འདུག་བཀའ་ཤག་གི། ད་ལས་ཀ་འདྲ་པོ་ཅིག་མང་པོ་ཅིག་འཆུག་འགྲོ་གི་འདུག་ཟེར་གྱི་ད་བཀའ་ཤག་ལ་སྙན་སེང་འདྲ་པོ་ཅིག་ཞུས་པ་རེད་བ། རྭ་སྒྲེང་གིས་བཀའ་ཤག་ལ་བཤད་ཡོང་དུས་ཙམ་པ་ལ། ཨ་ནི་དོན་དག་འདྲ་པོ་འདུག་དོན་དུ་ཨ་ནི་གླང་མདུན་ཀུན་དགའ་དབང་ཕྱུག་སྲིད་སྐྱོང་གི་ཕྱག་རོགས་ནས་ཨ་ནི་ཕྱིར་འཐེན་ནས་ཨ་ནི་ཆབ་སྲིད་ཀྱི་དབང་ཆ་ཡོངས་རྫོགས་རྭ་སྒྲེང་གཅིག་པུས་ཀྱི་ཐུགས་འགན་བཞེས་རྒྱུ་ཡིན་པ་ཨ་ནི་ཞལ་གསང་སྟེ་གསུངས་པས། ད་ག་རེ། འོ་གླང་མདུན་ཀུན་དགའ་དབང་ཕྱུག་དེ་མར་ཨ་ནི་ཕྱིར་འཐེན་བྱས་པའི་གི་རྗེས་ལ་ཨ་ནི་སྲིད་ཀྱི་ལས་ཀ་སྲིད་སྐྱོང་གི་ལས་ཀ་དེ་ཚང་མ་ལོག་དེ་ཨ་ནི་ང་རང་རང་གིས་བྱེད་ཀྱི་ཡིན་ཟེར་ལབ་བྱས་བྱས་དེ་འདྲའི་གི་ཨ་ནི་རྭ་སྒྲེང་གི་ཁ་འདྲ་པོ་གསང་ཡོང་བསྡད་དུས་ཙམ་པ་ལ་ཨ་ནི་ད། ག་རེ་ཟེར་གླང་མདུན་ཀུན་དགའ་དབང་ཕྱུག་དེ་ཡང་ཐབས་མེད་འདྲ་པོ་ཅིག་ཨ་ནི་ཐབས་ཟད་འདྲ་པོ་ཅིག་བྱས་བྱས་ཨ་ནི་མར་མ་བབས་རང་བབས་འདྲ་པོ་ཅིག་བྱུང་བ་རེད། ཡིན་ན་ཡང་ག་རེ་ཟེར་དུས་ཙམ་པ་ལ་བཀའ་བློན་དང་སྤྱི་ཁྱབ་མཁན་པོ་ཚོས་ཀྱི་བཀའ་ཤག་དང་ཨ་ནི་སྤྱི་ཁྱབ་མཁན་པོ་ལྷན་ཚོགས་ཀྱི་ད་ལྟ་མིང་གི་ཐོག་ནས་གླང་མདུན་ལ་ཨ་ནི་སྲིད་སྐྱོང་གི་ལས་འགན་དགོངས་ཞུ་གནང་དགོས་ཞུས་པ་དང་ཟེར། ད་སྲིད་སྐྱོང་གི་ལས་འགན་དེ་ཁྱེད་རང་དགོངས་ཞུ་གནང་རོགས་གནང་ཟེར་ཞུས་པ་དང་ཨ་ནི་དགོངས་ཞུ་གནང་བའི་གི་རྗེས་ལ་མཚན་གནས་དང་ཨ་ནི་ཐོབ་རྟེན། ཨ་ནི་མིང་འདྲ་པོ་དེ་ཚོ་དང་ཨ་ནི་ཐོབ་དང་རྟེན། ཐོབ་རྟེན་ཟེར་དུས་ཙམ་པ་གླ་ཆ་ཡིན་ན་འདྲ། ད་དེ་ཚོ་གི་ཐོབ་ཆ་འདྲ་པོ་དེ་ཚོ་རྟེན་སྔར་བཞིན་ཨ་ནི་རང་འཇགས་སྡོད་ཐབས་ཡིན་པས། ད་སྔར་གཞི་བཞག་ཁྱེད་རང་ད་ལྟ་སྲིད་བློན་འདྲ་པོ་གནང་བའི་གི་ད་ལྟ་མིང་ཡང་སྲིད་བློན་གྱི་མིང་ད་ག་རང་འཇགས་ཡིན་ལ་ནི་སྔར་ཡོད་ཀྱི་གཞུང་ས་དགའ་ལྡན་ཕོ་བྲང་ནས་ཁྱེད་རང་གི་ལས་གནས་དེ་ཚོ་འཛིན་པའི་གི་ནང་ལོགས་ནས་ཁྱེད་རང་གི་ད་ལྟ་ཨ་ནི་ཐོབ་ཆ་འདྲ་པོ་དེ་ཚོ་དང་དེ་ཚོ་གི་རིགས་དེ་ཨ་ནི་རང་འཇགས་འདྲ་པོ་བཞག་གི་ཡིན་ཟེར་དེ་འདྲ་འདྲ་པོ་ཅིག་ལབ་བྱས་ཨ་ནི་ཁོ་རང་མ་བབས་རང་བབས་འདྲ་པོ་ཅིག་བྱུང་བ་རེད། ད་དེ་བས་ཀྱང་སྲིད་ཟུར་གྱི་ད་ལྟ་གླ་ཕོགས་འདྲ་པོ་དེ་ཚོ་ཡིན་ནའི་ལ་ཡ་ཁ་ཐུག་ཁ་ཐུག་ཁ་ཐུག་རྒྱག་གི་ཡིན། ད་ང་ཚོས་ཀྱང་ཁ་ཐུག་སྤྲད་ཀྱི་ཡིན། དེ་ལབ་བྱས་གླང་མདུན་ཀུན་དགའ་དབང་ཕྱུག་ནས་གཅིག་ནས་ཨ་ནི་སྲིད་ཕྱོགས་ལ་འགྲན་རྩོད་ཀྱི་ཨ་ནི་ཐུགས་སེམས་མེད་པ་དང་། གཅིག་ནས་སྲིད་ཀྱི་ཕྱོགས་ལ་འགྲན་རྩོད་བྱེད་ཡག་གི་ཁོ་རང་ལ་སེམས་ཤུགས་འདྲ་པོ་ཟེར་ན་འདྲ་ད་བསམ་བློ་འདྲ་པོ་དེ་མེད་པ་དང་། གཉིས་ནས་ཨ་ནི་རྭ་སྒྲེང་སྲིད་སྐྱོང་གི་གནོན་ཤུགས་ཀྱི་འོག་ལ་ཨ་ནི་སྲིད་བློན་དགོངས་ཞུ་མ་གནང་ཐབས་མེད་བྱུང་སྟེ་ཨ་ནི་ཟུར་བཞུགས་འདྲ་པོ་ཅིག་གནང་དགོས་བྱུང་འདུག་ཨ་ནི་སྤྱིར་སྐབས་དེ་གི་བོད་ཀྱི་སྲིད་དོན་གྱི་མི་སྣའི་གི་ཁྲོད་དུ་གླང་མདུན་ཀུན་དགའ་དབང་ཕྱུག་ནི་མཁྱེན་རྒྱ་ཆུང་ལ་འཇོན་ཐང་དེ་ཙམ་མེད་ཅིང་། ད་དེའི་དུས་ཙམ་པ་ལ་སྤྱིར་ག་རེ་ཟེར་དུས་དེའི་དུས་ཚོད་ཀྱི་བོད་ཀྱི་སྲིད་དོན་གྱི་མི་སྣའི་གི་ཁྲོད་ལ་གླང་མདུན་ཀུན་དགའ་དབང་ཕྱུག་འདི་ལ་ག་རེ་ཟེར་དུས་ཙམ་པ་ལ་ཆབ་སྲིད་ཀྱི་ཐད་ནས་མཁྱེན་རྒྱ་ཆུང་བ། དེ་བས་ཀྱང་ག་རེ་ཟེར་དུས་དེ་ཙམ་གྱི་འཇོན་ཐང་དང་སྙིང་སྟོབས་འདྲ་པོ་དེ་ཚོ་མེད་ཅིང་། ཨ་ནི་སྲིད་དོན་ཐུགས་རེ་མི་སྣའི་གི་ཁྲོད་ཨ་ནི་རང་དགར་ཨ་ནི་གྲལ་བསྒྲིགས་ནས་བཞུགས་མཁན་ལྟ་བུ་ཞིག་ཡིན་པར་ཨ་ནི་ངོས་འཛིན་བྱེད་ཀྱི་ཡོད། ག་རེ་རེད་ཟེར་དུས་ཙམ་པ་སོ་སོ་འཇོན་ཐང་དང་དེ་ཚོ་ག་གེ་མེད་ནའི་ལས་ཀ་ཡིན་ན་ལས་སྲིད་འཛིན་གྱི་ད་ལྟ་ཐུགས་རིང་གི་མི་སྣའི་གི་ཁྲོད་ལ་རང་དགར་ད་ག་སེ་གྲལ་འདྲ་པོ་བསྒྲིགས་བྱས་ཨ་ནི་འདི་འདྲའི་འདྲ་པོ་བྱེད་མཁན་ལ་ངོས་འཛིན་འདྲ་པོ་བྱེད་ཀྱི་ཡོད། ཨ་ནི་ས་ཕག་ལོ་སྤྱི་ལོ་1959ལོའི་རྗེས་སུ་བོད་རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་སྐབས་གསུམ་པའི་གི་ཀྲུའུ་རེན་གཞོན་པ་སོགས་ཀྱི་ཨ་ནི་ཐུགས་འགན་ཡང་བཞེས་འདུག་ད་འདུག་ས་རེད། ད་འདི་ནས་ཡབ་གཞིས་མཐའ་མཇུག་གི་ཡབ་གཞིས་འདྲ་པོ་དེ། ད་དང་པོ་གི་ཡབ་གཞིས་དེ་ཡབ་གཞིས་དྲུག་གི་ནང་ལོགས་ནས་ཡབ་གཞིས་དང་པོ་དེ་རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་གི་ཡབ་གཞིས་རེད། དེ་ནས་མར་ལ་རིམ་པར་ཡབ་གཞིས་ཀྱི་དེ་དག་གི་ནང་ལོགས་ནས་ཡབ་གཞིས་དྲུག་བྱུང་ཡོང་པ་རེད། དེ་གི་ནང་ལོགས་ནས་ཡབ་གཞིས་མཐའ་མ་འདྲ་པོ་དེ་ག་རེ་ཆགས་ཡོང་གི་རེད་ཟེར་དུས་སྟག་ལྷ་དེ་ཆགས་ཡོང་གི་རེད།14པ་གི། 14པའི་ཡབ་གཞིས་དེ་ཆགས་བསྡད་པ་རེད། དེ་ཡང་སྟག་ལྷ་ནི་ཏཱ་ལའི་བླ་མ་སྐུ་ཕྲེང་14པའི་གི་ཡབ་གཞིས་ཡིན། དེ་ཡང་ཨ་ནི་སྟག་ཕྲུག་ད་དེ་ཡང་ག་རེ་ཟེར་དུས་ལྕགས་འབྲུག་ལོ་སྤྱི་ལོ་1940གི་ལོའི་བོད་ཟླ་དང་པོའི་གི་ཚེས་14གི་ཉིན་རྒྱལ་བའི་གི་ཆུང་སྲིད་ཕོ་བྲང་པོ་ཏཱ་ལའི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ཀྱི་ནང་གསེར་ཁྲི་མངའ་གསོལ་གྲུབ་པའི་གི་རྗེས་རེད་བ། ད་ག་རེ་ཟེར་དུས་ཙམ་པ་ལ་14པ་དེ་སྤྱི་ལོ་1940གི་ལོའི་གི་བོད་ཟླ་དང་པོའི་གི་ཚེས་14གི་ཉི་མ་འདི་ལ་ཨ་ནི་རྒྱལ་དབང་སྐུ་ཕྲེང་13པའི་གི་ད་ཡང་སྲིད་14པ་དེ་ཨ་ནི་ཆུང་སྲིད་རེད་བ། ཨ་ནི་ཕོ་བྲང་པོ་ཏཱ་ལའི་གི་ཚོམས་ཆེན་འདྲ་པོ་ཡིན་ན་ད་ལྟ་སྲིད་ཞི་ཕུན་ཚོགས་ཟེར་ཡ་ཅིག་ཡོད་རེད། ད་ལྟ་དེ་ནས་མར་ལ་ཕོ་བྲང་དམར་པོ་གི་དེ་གི་མཚམས་དེ་ཡོད་རེད། དེ་སྲིད་ཞི་ཕུན་ཚོགས། སྲིད་ཞི་ཕུན་ཚོགས་ཀྱི་ནང་ལོགས་ལ་ཨ་ནི་གསེར་ཁྲི་མངའ་གསོལ་གྲུབ་པའི་གི་རྗེས་ལ་ཡབ་ཆོས་སྐྱོང་ཚེ་རིང་དང་། ད་ཁོ་རང་གི་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བསོད་ནམས་མཚོ་གཉིས་ཀྱིས་གཙོས་པའི་གི་སྐུ་མཆེད་རྣམས་འཁྲུངས་ཡུལ། ད་14པ་གི་འཁྲུངས་ཡུལ་ཨ་མདོ་སྟག་འཚེར་ནས་དབུས་སུ་འབྱོར་བ་དང་། ཨ་མདོ་སྟག་འཚེར་ཟེར་འདུག་ཨ་མདོ་སྟག་འཚེར་ནས་རེད་བ། དེ་ནས་དབུས་སུ་འབྱོར་ཞིང་། གཞུང་ས་ནས་སྔར་ལམ་ལྟར་ཟེར། ད་སྔར་གྱི་ལམ་སྲོལ་གཞི་བཞག་གཞུང་ས་ནས་སྔར་གྱི་ལམ་སྲོལ་གཞི་བཞག་ལྟར། ཨ་ནི་འཁོན་གཞིས་ཁོངས་སྣོན་དུ། ད་གཞིས་ཀ་འདྲ་པོ་ཅིག་སྤྲད་ཡག་གི་ལམ་སྲོལ་ཤོར་བ་དེ་འཁོན་གཞིས་ཁོངས་སྣོན་དུ་ག་རེ་སྤྲད་པ་རེད་ཟེར་དུས་ཙམ་པ་ལ་བྱ་ཡུལ་དང་། སྦྱོར་ར། སྣེའུ། འབྲོང་རྩེ། ཟས་ཞིམ། རྒྱ་མཚོ་སྨད་བཅས་དྲུག་ཕུལ་བ་དང་། ཨ་ནི་ལྷ་སར་བཞུགས་ཁང་གསར་སྐྲུན་བྱས་པས། ད་ལྷ་ས་ལ་ཁོང་ཚོའི་གི་ཡབ་དང་ཨ་ནི་སྐུ་མཆེད་དེ་ཚོ་གི་བཞུགས་ཁང་ཨ་ནི་གསར་པ་ཞིག་བསྐྲུན་བྱས་བྱས་གསར་སྐྲུན་བྱས་པའི་གི་ཨ་ནི་ཡབ་གཞིས་འདི་གི་མིང་ལ་ཨ་ནི་སྟག་ལྷའམ་ཨ་ནི་སྟག་འཚེར་ཞེས་གྲགས་ཀྱི་ཡོད་རེད། ཡབ་གཞིས་སྟག་ལྷའམ་ཡབ་གཞིས་སྟག་འཚེར་ཞེས་གྲགས་སྲོལ་འདུག་ཨ་ནི་ཡབ་གཞིས་གསར་པའི་གི་ཞབས་གྲས་གཙོ་བོ་ཕྱག་མཛོད་དང་ཨ་ནི་དྲུང་ཡིག་སོགས་ནི་ཨ་ནི་གཞིས་ཀ་འབྲོང་རྩེ་དང་ཨ་ནི་བྱ་ཡུལ་ཟས་ཞིམ་སོགས་ཀྱི་ཨ་ནི་འབྲོང་བྲག་གི་མི་རྒྱུད་ཡིན་བསྡད་པ་འདྲ་པོ་ཅིག་ཆགས་ཡོང་གི་འདུག་ཟེར་རེད། ད་ཨ་ལེ་ཁྱེད་རྣམ་པ་དེང་སང་གང་མང་ཅིག་གནང་ཤོག་ཨ་ལ་ངལ་གསོ་སྐར་མ་1་རྒྱབ་རོགས། སྐད་ཡི་དགའ་སྤྲོ་ཆེན་པོ། ཁྱེད་རྣམ་པ་དེང་སང་གང་མང་མང་དང་དྲུག་དྲུག་གང་མང་མང་སྐྱོན་དང་། ཨ་ནི་ངས་དེ་ནས་མར་ལ་ཡབ་གཞིས་སྟག་ལྷ་འདི་གི་མི་ངོ་འདི་ག་རེ་རེ་བྱས་བྱས་14པའི་གི་ཡབ་གཞིས་འདི་གི་ཨ་ནི་མི་ངོ་འདི་ག་རེ་རེ་བྱས་བྱས་ཁྱེད་རྣམ་པ་ལ་ངོ་སྤྲོད་ཞུ་ཡོང་ལ། ཨ་ནི་འདི་གསན་བསམ་པ་འདི་འདྲ་ཡོད་ན་ཁྱེད་རྣམ་པ་དེང་སང་གང་མང་དང་བ་དེ་ལ་དྲུག་དྲུག་གང་མང་ཞིག་སྐྱོན་དང་ལ། ཚང་མ་ལོག་གི་དྲུག་དྲུག་ཞིག་སྐྱོན་རོགས་གནང་། དྲུག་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 འདི་གང་མང་མང་ཞིག་སྐྱོན་རོགས་གནང་། ད་ལྟ་དང་པོ་བདུན་པ་སྐལ་བཟང་རྒྱ་མཚོ་གི་ཡབ་གཞིས་ཀྱི་མི་ངོ་ཚང་མ་ཀློག་སྟེ་ངོ་སྤྲོད་ཞུ་ཡོང་བ་རེད་བ། ད་ག་རེ་རེད་ཟེར་མི་ངོ་ཟེར་ནས་འདྲ་གཞུང་ཞབས་ཞུ་མི་གི་མི་ངོ། ད་ད་ལྟ་14པ་གི་ཡབ་གཞིས་ད་ག་རེ་རེད་ཟེར་དུས་སྟག་ལྷ་འདི་མཐའ་མཇུག་གི་ཡབ་གཞིས་རེད་བ། ད་དེ་ནས་ཕར་ལ་ག་རེ་རེད་ཟེར་དུས་ད་དེ་56་གི་ནི། འདི་ནས་གི་ཨ་ནི་ཡབ་གཞིས་མཐའ་མ་འདྲ་པོ་འདི་ཆགས་བསྡད་ཡོད་རེད་བ། 14པའི་ཡབ་གཞིས་སྟག་ལྷ་འདི། ཨ་ནི་འདི་གི་མི་ངོ་འདི་ག་ངས་ག་འདྲའི་ག་འདྲའི་བྱུང་ཡོད་མེད་འདི་གའི་སྐོར་འདི་དེ་ནས་མར་ཞུ་ཡོང་། ཁྱེད་རྣམ་པ་དེང་སང་གང་མང་གནང་ཤོག་ཨ་ལ། སྔོན་ལ་ཁྱེད་རྣམ་པ་དེང་སང་གང་མང་གནང་བྱ་དགོས་ཞུ་ཨ། འདི་ནས་མར་རིམ་པར་ངས་དེ་ནས་མར་ཞུ་ཡོང་ཨ། དེ་ནས་མར་ལ་བྱས་སོང་ན་ད་ཡབ་གཞིས་སྟག་ལྷ་གི་མི་ངོ་དང་པོ་འདྲ་པོ་དེ་ཡིན་ན་14པའི་གི་ཡབ་ཨ་ནི་སྟག་ལྷ་ཆོས་སྐྱོང་ཚེ་རིང་དེ་རེད། ཆོས་སྐྱོང་ཚེ་རིང་འདི། ཆོས་སྐྱོང་ཚེ་རིང་འདི་ཏཱ་ལའི་བླ་མ་སྐུ་ཕྲེང་14་པའི་གི་ཡབ་འདྲ་པོ་ཆགས་ཡོང་གི་ཡོད་རེད། འདི་ཡང་ལྕགས་འབྲུག་ལོ་སྤྱི་ལོ་1940་ལོའི་ཨ་ནི་བོད་ཟླ་དང་པོའི་གི་ནང་ལ་ཆུང་སྲིད་གསེར་ཁྲིར་མངའ་གསོལ་གྲུབ་པའི་གི་རྗེས་ལ་གཞུང་ནས་ཡབ་ཚང་ལ་ཨ་ནི་ཁོངས་གཞིས་ཁྱུང་ལུང་དང་། ཨ་ནི་དེ་འདྲས་གནང་བ་བྱས་བྱས་ད་དེ་འདྲས་འདྲ་པོ་ཅིག་མཛད་པ་དང་། ཨ་ནི་ལྷ་སར་བཞུགས་ཁང་གསར་སྐྲུན་མ་བྱས་ཀྱི་གོང་ལ་ཨ་ནི་ཡབ་ཡུམ་གཉིས་དང་སྐུ་མཆེད་རྣམས་ནོར་བུ་གླིང་ཁའི་གི་ལས་ཤག་ཏུ་བཞུགས་རུ་བཅུག་པ་རེད། དང་པོ་ག་རེ་རེད་ཟེར་དུས་ཙམ་པ་ལ་གཞིས་ཁོངས་འདི་གའི་མ་མཛད་པ་དང་འདི་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཡབ་གཞིས་དེ་ཚོ་གསར་སྐྲུན་མཛད་མ་ཚར་གྱི་ཡར་སྔོན་དུ་ནོར་བུ་གླིང་ཁ་གི་ག་རེ་རེད་ཟེར་དུས་ལས་ཤག་ཏུ་ཨ་ནི་བཞུགས་རུ་བཅུག་པ་དང་། ཡབ་ལ་ཨ་ནི་སྔར་སྲོལ་ལྟར་ཨ་ནི་གུང་གི་མཚན་གནས་ཕུལ་བ་ཙམ་ལས་ཨ་ནི་ཆབ་སྲིད་ཀྱི་ཐོག་གི་ལས་གནས་གང་ཡང་མེད། ད་ཆོས་སྐྱོང་ཚེ་རིང་འདི་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་སྔར་གྱི་ལམ་སྲོལ་ལྟར་རྒྱལ་བའི་གི་ཨ་ནི་ཅིག་ག་རེ་རེད་ཟེར་དུས་ཙམ་པ་ལ་ཡབ་ཚང་མ་ལོ་ལ་ག་རེ་རེད་ཟེར་དུས་གུང་གི་ཆོ་ལོ་གནང་སྲོལ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ག་ནང་བཞིན་སྔར་གྱི་ལམ་སྲོལ་གཞི་བཞག་གུང་གི་ཆོ་ལོ་གནང་བ་ཙམ་ལས་ཨ་ནི་ཆབ་སྲིད་ཀྱི་ནང་ལོགས་ནས་ཨ་ནི་ལས་གནས་འདྲ་པོ་དེ་ཚོ་རྩ་བ་ཉིད་ནས་དེ་སྤྲད་ཡོད་མ་རེད། གང་ཡང་ཡོད་མ་རེད། འོན་ཀྱང་ཡབ་ཆོས་སྐྱོང་ཚེ་རིང་ནི་རྟག་ཏུ་ཡབ་གཞིས་ཀྱི་མིང་གི་ཐོག་ནས་ཨ་མདོར་ཡོད་པའི་གི་སྤུན་མཆེད་ལ་འཚམས་རྟགས་དང་། ད་འོན་ཀྱང་ག་རེ་ཟེར་དུས་ཆོས་སྐྱོང་ཚེ་རིང་འདི་གིས་ག་རེ་ཟེར་དུས་ཙམ་པ་ལ་རྟག་པར་རེ་ཞིག་ག་རེ་ཟེར་དུས་ཙམ་པ་ལ་ཡབ་གཞིས་ཀྱི་མིང་གི་ཐོག་ནས་ཨ་ནི་ཨ་མདོ་ལ་ཡོད་པའི་གི་སྤུན་མཆེད་ལ་ཨ་ནི་འཚམས་འདྲི་གི་ཅ་ལག་བསྐུར་ཡ་དང་། ཨ་ནི་ཚོང་པ་ཟི་ལིང་དུ་གཏོང་བའི་གི་སྐབས་ལ་སྒེར་གྱི་ལམ་ཡིག་བཏང་ནས་ཨ་ནི་རྟ་ཁལ་མི་སེར་སྐུལ་གཏོང་བྱས་པ་དང་། རྟ་དང་ཁལ་དང་ཨ་ནི་འདི་འདྲས་ཀྱི་མི་སེར་འདི་འདྲས་སྐུལ་གཏོང་བྱས་པ་དང་། དེ་མིན་ཡབ་གཞིས་ཀྱི་ཨར་རྒྱག་འཛུགས་སྐྲུན་གྱི་ལ་མཁོ་བའི་གི་ཤིང་ཆ་སོགས་དབོར་འདྲེན་གྱི་སྐབས་ལ་ཁལ་མ་དགོས་རིགས་ལ་ཨ་ནི་སྒེར་གྱི་ལམ་ཡིག་བཏང་བ་སོགས་ཨ་ནི་འགྲོ་ལམ་ཁུལ། ད་ག་རེ་ཟེར་དུས་ཙམ་པ་ལ་ཁོང་རང་སྒེར་གྱི་ཨ་ནི་མིང་ཐོག་ནས་ཡབ་གཞིས་ཀྱི་ད་ལྟ་མིང་ཐོག་ནས་ཨ་ནི་ཅིག་ལམ་ཡིག་འདྲ་པོ་དེ་ཚོ་སྤྲད་ཡོང་བསྡད་དུས་ཙམ་པ་ལ་དེ་གི་འགྲོ་ལམ་ད་དེ་འདྲས་ཀྱི་ལམ་ཁ་ཁེལ་བསྡད་ས་ཁེལ་བ་ཁེལ་ཡུལ་གྱི་ད་ལྟ་མི་སེར་ལ་ཨ་ནི་བརྡབ་གསིག་ཆེ་བ་སོགས། བྱ་སྤྱོད་འདིའི་རིགས་ཁྲིམས་མཐུན་མ་བྱུང་བས། ད་ལམ་ཁེལ་བསྡད་ཀྱོག་གི་མི་སེར་དེ་ཚོ་ལ་བརྡབ་གསིག་འདྲ་པོ་ཅིག་ཤུགས་ཆེན་པོ་ཡོང་བསྡད་པ་དེ་འདྲའི་འདྲ་པོ་ཅིག་གི་བྱ་སྤྱོད་འདིའི་རིགས་དེ་ཨ་ནི་དེའི་དུས་ཚོད་ཀྱི་གཞུང་ས་དགའ་ལྡན་ཕོ་བྲང་གི་ཁྲིམས་དང་ཨ་ནི་མ་མཐུན་པ་འདྲ་པོ་ཅིག་བྱུང་བས། ཆུ་ལུག་ལོ་སྤྱི་ལོ་1943་གྱི་ལོ་ལ་བཀའ་ཤག་གི་བོད་ལྗོངས་ཚོགས་འདུ་ཧྲག་བསྡུས་ཨ་ནི་རྒྱས་འཛོམས་ཀྱིས་ཨ་ནི་ཐམ་སྦྱར་བཀའ་རྒྱ་གཅིག་ཡབ་ཆོས་སྐྱོང་ཚེ་རིང་ལ་ཕུལ་བ་དང་། ད་ཐམ་ཀ་ཡོད་བསྡད་པའི་གི་ཐམ་སྦྱར་གྱི་བཀའ་རྒྱ་གཅིག་ཡབ་ཆོས་སྐྱོང་ཚེ་རིང་ལ་ཕུལ་བ་དང་། ཨ་ནི་ནང་དོན་གཅིག་མཚུངས་ཀྱི་བཀའ་རྒྱ་འདི་རྫོང་གཞིས་ཁག་ལ་རྒྱ་ཁྱབ་འགྲེམས་སྤེལ་བྱས། ནང་དོན་གཅིག་མཚུངས་ཀྱི་ད་ལྟ་བཀའ་རྒྱ་འདི་ཨ་ནི་རྫོང་དང་གཞིས་ཀ་ཁག་ལ་ཨ་ནི་རྒྱ་ཁྱབ་རང་བཞིན་གྱི་ཨ་ནི་ཅིག་འགྲེམས་སྤེལ་འདྲ་པོ་འདི་བྱས་པ་རེད། སྤེལ་བ་རེད། ཨ་ནི་བཀའ་རྒྱའི་གི་དོན་རྩ་ནི་ཕྱིས་སུ་ཡབ་གཞིས་ཀྱི་མིང་ཁུར་གྱིས་ཨ་ནི་མི་སེར་ལ་བརྡབ་གསིག་མནར་གཅོད་བྱུང་ན་ཨ་ནི་སྐབས་འཆར་བཀའ་ཤག་དང་། ད་ག་རེ་ཟེར་དུས་ཙམ་པ་ལ་ཕྱིས་སུ་ཟེར་བཀའ་རྒྱ་གི་ནང་དོན་དེ་ཡབ་གཞིས་ཀྱི་མིང་འདྲ་པོ་ཅིག་ཁྱེར་བྱས་བྱས་མི་སེར་ལ་བརྡབ་གསིག་བཏང་མཁན་དང་མནར་གཅོད་དེ་འདྲས་བྱུང་ན། བཀའ་ཤག་དང་ས་གནས་ཀྱི་རྫོང་གཞིས་ཁག་ལ་སྙན་སེང་ཞུ་དགོས་ཞེས་འཁོད་ཡོད་པ། ཨ་ནི་སླར་ད་ལྷ་ཆོས་རོ་ད་ག་རེ་ཟེར་དུས་ཙམ་པ་སླར་ཨ་ནི་སྟག་ལྷ་ཆོས་སྐྱོང་ཚེ་རིང་རོ་ད་སླར་ག་རེ་ཟེར་དུས་ཙམ་པ་ལ་སྟག་ལྷ་ཆོས་སྐྱོང་ཚེ་རིང་སྡེ་པ་རྒྱུན་ལྡན་རང་བཞིན་ད་ག་རེ་ཟེར་དུས་ཙམ་པ་ལ་སྡེ་པ་འདི་རྒྱུན་ལྡན་ནས་ཨ་ནི་རང་གཤིས་གཏུམ་ཞིང་ད་ཨ་ནི་མི་དཔེ་དེ་གཏུམ་སྤྱོད་འདྲ་པོ་ཆེན་པོ་ཡོད་དེ་རྒྱུ་གཏུམ་ཞིང་། ཨ་ནི་འདི་འདྲའི་འདྲ་པོ་གཏུམ་གཤིས་ཆེན་པོ་ཡོད་ཞིང་ཟེར་བ། གཏུམ་གཤིས་ཆེ་ལ་ཨ་ནི་ཅིག་རྒོད་པོ་འདྲ་པོ་ཡོད་བསྡད་པ། རྦད་དེ་ཅིག་རྒོད་པོ་འདྲ་པོ་ཡོད་བསྡད་པ་དང་དེ་བས་ཀྱང་དབང་ཤུགས་ཆེ་བའི་གི་འོག་ཨ་ནི་འདི་འདྲའི་དབང་ཤུགས་འདྲ་པོ་དེ་ཚོ་ཆེན་པོ་ཡོད་བསྡད་དུས་ཙམ་པ་ལ་འདི་གི་ནང་ལོགས་ལ་ཡོད་བསྡད་རྒྱུ་གི་ཕྱག་མཛོད་དང་གཉེར་པ། ཨ་ནི་ལྟ་བུའང་ད་ཕྱག་མཛོད་དང་གཉེར་པ་ད་ལྟ་སྟག་ལྷ་གི་ད་ལྟ་ཕྱག་མཛོད་དང་གཉེར་པ་དེ་ཚོ་ཡང་ག་རེ་ཟེར་དུས་ཙམ་པ་ལ་བཟོད་ཐབས་འདྲ་པོ་ཅིག་བྲལ་བྱས་བྱས་ད་བཟོད་སྒོམ་འདྲ་པོ་བྱེད་ཐབས་བྲལ་ཏེ་སྲིད་སྐྱོང་སྟག་བྲག་གི་སར་ཨ་ནི་བདེ་སྡུག་ཞུ་བར་ཞུ་འབོད་བཅར་དགོས་བྱུང་ཟེར། ད་ག་རེ་ཟེར་དུས་བདེ་སྡུག་དེ་ཚོ་ཨ་ནི་ཞུ་བར་བཅར་དགོས་བྱུང་སོང་། ཨ་ནི་མེ་ཕག་ལོ་སྤྱི་ལོ་1947་ལོའི་བོད་ཟླ་དང་པོའི་གི་ཚེས་1་གི་ཨ་ནི་ནུབ་མོ་མཚན་ནག་གུང་ལ་ཨ་ནི་ཆོས་སྐྱོང་ཚེ་རིང་ནད་ཀྱིས་གྲོངས། ད་རྡོག་རྡོག་ནད་ཀྱིས་ནད་ཟེར་ནས་ལས་ཀ་ཨོ་མ་ཎི་པདྨེ་ཧཱུྃ་ཕྱིན་པ་རེད་བ། ནད་ཀྱིས་གྲོངས། ཨ་ནི་ཆོས་སྐྱོང་ཚེ་རིང་དང་བསོད་ནམས་མཚོ་གཉིས་ཀྱིས་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་14་པའི་སྐུ་མཆེད་ག་ཚད་ཡོད་རེད་ཟེར་དུས་ཙམ་པ་ལ་ད་བསོད་ནམས་ཚེ་རིང་དང་ད་ལྟ་ཨ་ནི་ཆོས་སྐྱོང་ཚེ་རིང་ལ་ཨ་ནི་14་པ་ལ་སྐུ་མཆེད་འདྲ་པོ་ཅིག་ག་ཚད་ཡོད་རེད་ཟེར་ན་བུ་མོ་གཉིས་དང་། ཨ་ནི་བུ་མོ་གཉིས་ཡོད། བུ་མོ་གཉིས་ཀྱི་ནང་ལོགས་བུ་མོ་གཉིས་དང་ཨ་ནི་བུ་རྒན་པ་ཨ་ནི་བསྟན་འཛིན་འཇིགས་མེད་ནོར་བུ་ནི་བླ་སྤྲུལ་འདྲ་པོ་ཅིག་རེད། ཨ་ནི་བུ་གཉིས་པ་རྒྱ་ལོ་དོན་གྲུབ། བུ་གསུམ་པ་ཨ་ནི་བློ་བཟང་བསམ་གཏན། བུ་བཞི་པ་མངའ་རིས་སྤྲུལ་སྐུ། དེ་ནས་ཀྱི་བུ་མོ་གཉིས་བྱས་བུ་བཞི་དང་བུ་མོ་གཉིས་འདྲ་པོ་ཅིག་ཆགས་ཡོང་གི་འདུག་འདི་འདྲའི་འདྲ་པོ་ཅིག་ཡོད་རེད། ཁོང་ཚོ་རྒན་གཞོན་འདྲ་པོ་ཅིག་ཡིན་ན། ཨ་ནི་དེ་ནས་མ་ལ་སྟག་ལྷ་གི་ད་ལྟ་མི་ངོ་ཨ་ནི་གཉིས་པ་འདྲ་པོ་དེ་ན་ཨ་ནི་སྟག་འཚེར་ཐུབ་བསྟན་འཇིགས་མེད་ནོར་བུ་དེ་རེད། སྟག་འཚེར་ཐུབ་བསྟན་འཇིགས་མེད་ནོར་བུ་དེ་སྟག་ལྷ་ཆོས་སྐྱོང་ཚེ་རིང་གི་བུ་རྒན་ཤོས་དེ་ཆགས་བསྡད་ཡོད་རེད་ད། 14པའི་གི་ད་ལྟ་ཁོང་ཚོའི་གི་རྒན་ཤོས་ཀྱི་ནང་ལོགས་ནས་རྒན་ཤོས་དེ་བོད་ཀྱི་ནང་ལོགས་ནས་རྒན་ཤོས་དེ་ག་རེ་རེད་ཟེར་དུས་ཨ་ནི་སྟག་འཚེར་ཐུབ་བསྟན་འཇིགས་མེད་ནོར་བུ་དེ་རེད། དེ་ཡང་ཨ་མདོ་རྗེ་སྐུ་འབུམ་དགོན་པའི་གི་སྟག་འཚེར་ཞེས་པའི་གི་བླ་སྤྲུལ་ཡིན། ད་ལྟ་རྗེ་སྐུ་འབུམ་དགོན་པ་གི་ད་ལྟ་སྟག་འཚེར་ཟེར་ཡ་དེ་གི་ད་ལྟ་བླ་སྤྲུལ་སྤྲུལ་སྐུ་འདྲ་པོ་ཅིག་རེད་འདུག་ཨ་ནི་ཆུ་སྟག་ལོ་སྤྱི་ལོ་1942གི་ལོ་ལ་ལྷ་ས་ལ་ཨ་ནི་གཉེན་འཕྲད་དུ་ཡོང་བས། ཨ་ནི་འདི་དང་སྦྲགས་ནས་ཨ་ནི་འབྲས་སྤུངས་དགོན་ཨ་ནི་སྒོ་མང་གྲྭ་ཚང་དུ་ཆོས་གཞུང་སློབ་གཉེར་ལ་ཞུགས་པ་དང་། ཆོས་ལུགས་ཀྱི་གཞུང་ལུགས་ལ་ད་སློབ་གཉེར་ལ་ཞུགས་པ་དང་། ཨ་ནི་མེ་ཕག་ལོ་སྤྱི་ལོ་1947གི་ལོར་བོད་ནས་རྒྱ་གར་དང་ཁུན་མིང་། སུའུ་ཀྲོའུ། ཧང་ཀྲོའུ་སོགས་བརྒྱུད་དེ་ཨ་མདོར་ཨ་ནི་ཕྱིར་ལོག་འདྲ་པོ་ཅིག་བྱས་འདུག་དེའི་རྗེས་ལ་ལོ་ཕྱི་མའི་གི་ཨ་ནི་སྤྱི་ཟླ་བདུན་པར་སྐུ་འབུམ་དགོན་དུ་འབྱོར་བ་དང་། ཨ་ནི་ལྕགས་སྟག་ལོ་སྤྱི་ལོ་1950གི་ལོར་ཨ་ནི་རྗེ་སྐུ་འབུམ་ནས་བོད་ཞི་བས་བཅིངས་འགྲོལ་འབྱུང་ཐབས་ཀྱི་ཨ་ནི་དོན་གཅོད་སྐུ་ཚབ་ཏུ་ལྷ་སར་སླེབས། བོད་ཞི་བས་ཀྱི་ད་བཅིངས་འགྲོལ་བཏང་ཡག་གི་དོན་གཅོད་ཀྱི་སྐུ་ཚབ་འདྲ་པོ་ལ་ཨ་ནི་ལྷ་ས་དུ་སླེབས་འདུག་བ། འོན་ཀྱང་གལ་ཆེ་གི་ལས་འགན་ཨ་ནི་ལྷ་ས་དུ་སླེབས་འདུག་བ། འོན་ཀྱང་གལ་ཆེ་གི་ལས་འགན་ཨ་ནི་ལྷ་ས་དུ་སླེབས་འདུག་བ། ད་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ལྷ་ས་ལ་སླེབས་པའི་གི་རྗེས་ལ་རེད་བ། འོན་ཀྱང་ད་ག་རེ་རེད་ཟེར་དུས་ཙམ་པ་ལ་གལ་ཆེ་གི་ལས་འགན་དེ་ལེགས་གྲུབ་ཡོང་རྒྱུ་ཕར་བཞག་བྱས་བྱས། ད་གལ་ཆེ་བའི་གི་ལས་འགན་དེ་ལེགས་གྲུབ་ཡོང་རྒྱུ་ཕར་བཞག་བྱས་བྱས། ལོ་ཕྱི་མར་ཨ་ནི་བཀའ་འབུམ་གྱི་ཨ་ནི་སྨན་བཅོས་ལ་ཁ་གཡར་ཏེ། ད་བཀའ་འབུམ་གྱི་ཨ་ནི་ཅིག་ན་ཚ་འདྲ་པོ་གི་སྨན་བཅོས་བྱེད་ཡ་ལ་ཨ་ནི་ཁ་འདྲ་པོ་གཡར་ཏེ་རྒྱ་གར་ཀ་ལི་ཀ་ཏ་ནས་ཨ་རིར་ཕྱིན། སྤྱི་ལོ་1960ལོའི་རྗེས་ནས་ཨ་ནི་ཨ་རི་གི་དབྱིན་ཏི་ཨ་ན་སློབ་གྲྭ་ཆེན་མོའི་གི་དགེ་རྒན་གྱི་མིང་འཁྱེར་ས་དགེ་རྒན་འདྲ་པོ་ཅིག་བྱས་བྱས་བསྡད་འདུག་དེ་ནས་ཀྱི་བཟུང་དུས་རབས་21གི་བར་ཨ་རི་དང་རྒྱལ་སྤྱི་གི་ཐོག་སྔ་ཕྱི་བར་གསུམ་དུ་བོད་རང་བཙན་ཞེས་པ་དང་ཁ་བྲལ་རིང་ལུགས་ཀྱི་བྱ་སྤྱོད་སྤེལ། བོད་རང་བཙན་ཟེར་ཡ་དང་ཨ་ནི་ཁ་བྲལ་རིང་ལུགས་ཀྱི་བྱ་སྤྱོད་འདྲ་པོ་འདི་ཚོ་ཨ་ནི་སྔ་ཕྱིར་སྤེལ་བ་འདྲ་པོ་ཅིག་སྤེལ་བྱས་བྱས་ཨ་ནི་བསྡད་འདུག་ཨ་ནི་ཐུབ་བསྟན་འཇིགས་མེད་ནོར་བུ་ནི་སྔ་ཕྱི་བར་གསུམ་དུ་ཨ་ནི་ཅིག་ཁ་བྲལ་རིང་ལུགས་ཀྱི་བསམ་བློ་ཡོད་བསྡད་པའི་གི་མི་སྣ་འདྲ་པོ་ཅིག་ཆགས་བསྡད་འདུག་ཟེར། དེ་ནས་མར་ལ་ཨ་ནི་སྟག་ལྷ་གི་བུ་རྒྱུད་འདྲ་པོ་བྱས་ན་རྒྱ་ལོ་དོན་གྲུབ་འདི་རེད། སྟག་ལྷ་གི་བུ་ཕྲུག་ཡོད། ད་ལྟ་རྒྱ་ལོ་དོན་གྲུབ་འདི་ཡིན་ན་ཆོས་སྐྱོང་ཚེ་རིང་གི་བུ་གཉིས་པ་འདྲ་པོ་འདི་རེད། ད་བུ་གཉིས་པ་འདི་རྒྱ་ལོ་དོན་གྲུབ་འདྲ་པོ་ཆགས་བསྡད་པ་རེད། རྒྱ་ལོ་དོན་གྲུབ་འདི་ཡིན་ན་འཕྲུལ་དེབ་འདི་ཡོད། རྒྱ་ལོ་དོན་གྲུབ་འདི་ཡིན་ན་ས་འབྲུག་ལོ་སྤྱི་ལོ་1928གི་ལོ་ལ་སྐྱེས་པ་དང་། ཨ་མདོ་ནས་ལྷ་སར་སླེབས་པའི་གི་རྗེས་དང་ཐོག་སྒེར་གྱི་ཏར་ཁང་སློབ་གྲྭ་ཞེས་པར་ཨ་ནི་བོད་ཡིག་སློབ་སྦྱོང་འདྲ་པོ་ཅིག་བྱེད་ཡག་གི་གོ་སྐབས་རག་པ་དང་། སྐབས་རེ་རྩེ་སློབ་གྲྭའི་གི་སྨིན་གྲོལ་གླིང་དགེ་རྒན་གྱི་སྐུ་མདུན་ནས་ཨ་ནི་རིག་གནས་མང་པོ་ཅིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཡོད་པ། དེ་ནས་མེ་ཁྱི་ལོ་སྤྱི་ལོ་1947གི་ལོ་ལ་ཀྲུང་ཧྭ་མི་སེར་རྒྱལ་ཁབ་བོད་སོག་ཨུ་ཡོན་ལྷན་ཁང་ལྷ་སྡོད་དོན་གཅོད་ཁང་གི་ཨ་ནི་བཀོད་ཇུས་ཀྱི་འོག་ལ། ལྷ་སྡོད་དོན་གཅོད་ཁང་ཟེར་ཡ་དེ་གི་བཀོད་ཇུས་ཀྱི་འོག་ལ་རྒྱ་ལོ་དོན་གྲུབ་ཨ་ནི་རྒྱལ་ས་ནན་ཅིང་དུ་སླེབས་ཏེ། ད་རྒྱལ་ས་རྒྱ་ནག་གི་དེ་དུས་གོ་མིན་ཀྲུང་དབྱང་སྲིད་གཞུང་གི་དུས་ཚོད་རེད་བ། གོ་མིན་ཀྲུང་དབྱང་སྲིད་གཞུང་གི་རྒྱལ་ས་ནན་ཅིང་དུ་སླེབས་ཏེ། ཀྲུང་དབྱང་ཆབ་སྲིད་སློབ་གྲྭར་ཨ་ནི་ཆབ་སྲིད་དང་ལོ་རྒྱུས། དཔལ་འབྱོར། རྩིས་རིག་དབྱིན་ཇི། དངོས་ཁམས། རྒྱུན་མཁོའི་གི་ཤེས་རིག་སོགས་ཨ་ནི་སློབ་གཉེར་འདྲ་པོ་ཅིག་བྱས་འདུག་དེ་ནས་ས་བྱི་ལོ་སྤྱི་ལོ་1948གི་ལོ་ལ་རྒྱ་ལོ་དོན་གྲུབ་དང་གོ་མིན་ཏང་གི་ཨ་ནི་དམག་དཔོན་ཀྲུའུ་ཡུང་ཀོང་ཟེར་ཡ་དེ་གི་ཨ་ནི་བུ་མོ་ཀྲུའུ་ཏིན་ཟེར་ཡ་དེ་ཨ་ནི་ཁོ་གཉིས་གཉིས་གཉེན་སྒྲིག་འདྲ་པོ་ཅིག་བྱས་འདུག་ནན་ཅིང་དུ་ད་ལྟ་ཧྲང་ཧའེ་རྒྱལ་སྤྱིའི་གི་མགྲོན་ཁང་ཆེན་མོ་ཞེས་པར་ཨ་ནི་གཉེན་སྒྲིག་གི་སྟོན་མོ་འདྲ་པོ་ཅིག་བྱས། ཨ་ནི་ས་གླང་ལོ་སྤྱི་ལོ་1949གི་ལོར་ནང་སའི་གི་སྐམ་ས་ཆེན་མོའི་ཨ་ནི་ས་ཆ་ཕལ་ཆེ་བ་བཅིངས་འགྲོལ་ཐོབ་པའི་གི་མཚམས་ལ་རྒྱ་ལོ་དོན་གྲུབ་བཟའ་ཚོ་གཉིས་ནན་ཅིང་ནས་ཨ་ནི་ཤང་ཀང་དུ་ཕྱིན་པ་རེད། ད་ག་རེ་ཟེར་1949གི་ལོ་ལ་ཨ་ནི་རྒྱལ་ནང་གི་ད་ལྟ་ས་ཆ་མང་ཆེ་ས་དེ་ཨ་ནི་བཅིངས་འགྲོལ་འདྲ་པོ་ཐོབ་པའི་གི་མཚམས་ལ་རེད་བ། ད་སྐམ་ས་ཆེན་མོའི་གི་ས་ཆ་མང་པོ་ཅིག་བཅིངས་འགྲོལ་ཐོབ་པའི་གི་མཚམས་ལ་རྒྱ་ལོ་དོན་གྲུབ་དང་ཨ་ནི་ཁོ་རང་གི་ཨ་ཅེ་དེ་ཁྲིད་བྱས་བྱས་ཁོ་གཉིས་གཉིས་ག་རེ་ཟེར་དུས་ཙམ་པ་ལ། ཤང་ཀང་དུ་ཨ་ནི་ཕྱིན་པ་དང་། དེ་ནས་ལོ་དེ་གི་ཨ་ནི་ཟླ་བ་དྲུག་པའི་གི་ནང་ལོགས་ལ་རྒྱ་ལོ་དོན་གྲུབ་གཅིག་པུ། ཨ་ནི་ཀྲུའུ་ཏིན་ཟེར་ཡ་དེ་མ་ཁྲིད་པ་ལ་ཨ་ཅེ་དེ་མ་ཁྲིད་པ་ལ་ཁོ་རང་གཅིག་པུ་ཨ་ནི་ཤང་ཀང་ནས་རྒྱ་གར་ཀ་ལོན་སྦུག་ཏུ་ཕྱིན་པ་རེད། རྒྱ་གར་གྱི་ཀ་ལོན་སྦུག་ལ་ཤང་ཀང་ནས་ཀ་ལོན་སྦུག་ཏུ་ཕྱིན་པ་རེད། ཨ་ནི་ཕྱི་ཟླ་བརྒྱད་པའི་གི་ནང་ལ་ཀ་ལོན་སྦུག་ནས་ཨ་ནི་ལྡི་ལིར་བསྐྱོད་དེ། ད་རྒྱ་གར་གྱི་རྒྱལ་ས་ལྡི་ལི་ཟེར་ཡ་ཞུ་བ་ལྡི་ལི། ལྡི་ལིར་བསྐྱོད་དེ་ཨ་ནི་རྒྱ་གར་གྱི་སྲིད་བློན་ཧ་རུ་དང་ཐུག་འཕྲད་བྱས། ཧ་རུ་ཟེར་ཡ་དེ་མཉམ་པོ་ལ་ཐུག་འཕྲད་འདྲ་པོ་ཅིག་བྱས་འདུག་ཨ་ནི་ཆུ་འབྲུག་ལོ་སྤྱི་ལོ་1952གི་ལོའི་ཟླ་བ་གཉིས་པའི་གི་ནང་ལོགས་ལ་རྒྱ་ལོ་དོན་གྲུབ་དང་སྟག་ལྷ་བསོད་ནམས་མཚོ། ཨ་ནི་གཅེན་མོ་ཚེ་རིང་སྒྲོལ་མ། ཨ་ནི་གཅུང་པོ་མངའ་རིས་སྤྲུལ་སྐུ་བཅས་རྒྱ་གར་ལྡི་ལི་ནས་ཨ་ནི་མཉམ་དུ་བོད་ཡུལ་ལྷ་སར་ཨ་ནི་ཕྱིར་ལོག་འདྲ་པོ་ཅིག་བྱས་འདུག་ཨ་ནི་ལོ་དེ་གི་ཚེས་17གྱི་ཉིན་ལ་བོད་སྡོད་ཀྲུང་དབྱང་སྐུ་ཚབ་ཀྲང་ཅིང་ཝུ་དང་། ཀྲུང་དབྱང་གི་དེ་དུས་ཙམ་པ་ལ་སྐུ་ཚབ་ཀྲང་ཅིང་ཝུ་དང་ཨ་ནི་དམག་སྡེ་18པའི་གི་དམག་སྤྱི་ཀྲང་གོ་ཧོ་གཉིས་ཀྱིས་ཨ་ནི་ལྷ་སར་རྒྱ་ལོ་དོན་གྲུབ་དང་མཇལ་འཕྲད་འདྲ་པོ་ཅིག་ཡང་གནང་འདུག་ གཅིག་ནས་ག་རེ་རེད་ཟེར་དུས་ཙམ་པ་ལ་དུས་སྐབས་གལ་འགངས་ཆེ་བའི་གི་སྐབས་སུ་མི་སྒེར་ཁྱིམ་ཚང་ཆེན་མོར་ཕྱིར་ལོག་བྱེད་པར་དགའ་བསུ་ཡོད་ཅེས་དང་། གཅིག་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ད་དུས་ཚོད་དང་སྐབས་གནས་སྐབས་དེ་འདྲ་རྦད་དེ་གལ་འགངས་ཆེ་བའི་སྒང་ལ་ད་ག་རེ་རེད་ཟེར་དུས་ཙམ་པ་ལ་མི་སྒེར་རྒྱལ་ཁབ་ཆེན་མོའི་གི་ནང་ལོགས་ལ་ད་ཕྱིར་ལོག་འདྲ་པོ་བྱས་ཡོང་པ་ལ་དགའ་བསུ་ཡོད་ཅེས་པ་དང་། གཉིས་ནས་བོད་གསར་པ་ར་ད་གསར་པའི་གི་འཛུགས་སྐྲུན་ལ་ལེགས་སྐྱེས་འབུལ་དགོས་ཞེས་ཨ་ནི་གལ་ཆེ་གི་སློབ་གསོ་ཡང་གནང་འདུག་གལ་ཆེ་བའི་གི་སློབ་གསོ་ཡང་གནང་། འོན་ཀྱང་ཨ་ནི་ལོ་འདི་གི་ཟླ་བ་ལྔ་པར་ཨ་ནི་རྒྱ་ལོ་དོན་གྲུབ་ཀྱིས་ད་རོ་རྒྱ་ལོ་དོན་གྲུབ་ཀྱིས་ག་རེ་རེད་ཟེར་ལོ་འདི་གི་ཟླ་བ་ལྔ་པའི་གི་ནང་ལོགས་ལ་རྒྱ་ལོ་དོན་གྲུབ་ཀྱིས་ཡབ་གཞིས་སྟག་ལྷའི་གི་ཨ་ནི་གཞིས་ཀ་ད་རི་ས་ཡིན་ནའང་དེང་ད་ལྟ་ལྷུན་རྩེ་རྫོང་ཁོངས་ཀྱི་ཨ་ནི་བྱ་ཡུལ་དང་དེང་གི་མཚོ་སྣ་རྫོང་ཁོངས་ཀྱི་བྱ་རར་ཨ་ནི་རྟོག་ཞིབ་ལ་བསྐྱོད་པའི་གི་སྐབས་དང་བསྟུན་གྱི་སྐབས་བསྟུན་གྱིས་ཨ་ནི་མཚོ་སྣ་བརྒྱུད་དེ་རྒྱ་གར་ལ་གསང་བསྐྱོད་བྱས། ད་ཨ་ནི་དེའི་གི་སྐབས་དང་བསྟུན་ཕྱིར་ད་གཞིས་ཀ་དེ་ཚོ་ལ་ལྟ་ག་འགྲོ་གི་ཡིན་ཟེར་ལབ་བྱས་དེའི་སྐབས་དང་བསྟུན་ཕྱིར་ཨ་ནི་རྒྱ་གར་ལ་གསང་བའི་གི་གསང་བསྐྱོད་འདྲ་པོ་ཅིག་གནང་འདུག་ཟེར་བ་བྱས་འདུག་གནས་ཚུལ་འདི་ད་གནས་ཚུལ་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རང་གི་ཡུམ་བསོད་ནམས་མཚོས་མཁྱེན་པའི་གི་རྗེས་ལ་ད་ཆིབས་ཞུ་བའི་གི་ཡུམ་བསོད་ནམས་མཚོས་ཀྱིས་མཁྱེན་པའི་གི་རྗེས་ལ་ཀྲུང་དབྱང་གི་སྐུ་ཚབ་ཀྲང་ཅིང་ཝུ་ལ་ཨ་ནི་སྐབས་འཕྲལ་སྙན་སེང་ཞུས་པས། ཨ་ནི་གནས་ཚུལ་འདི་ཤེས་པ་ད་ག་ལམ་སང་ཀྲུང་དབྱང་གི་སྐུ་ཚབ་ཀྲང་ཅིང་ཝུ་ལ་ཨ་ནི་སྙན་སེང་འདྲ་པོ་ཅིག་སྐབས་འཕྲལ་གྱི་ལམ་སང་སྙན་སེང་འདྲ་པོ་ཅིག་ཞུས་པས། ཨ་ནི་ཀྲང་ཅིང་ཝུ་མཆོག་གིས་འདི་འཕྲལ་ཨ་ནི་མི་ཆེད་མངགས་ཀྱིས་རེད་བ། ད་མི་འདྲ་པོ་ཅིག་ཆེད་མངགས་ཀྱིས་མངགས་བྱས་བྱས་ད། དེ་ད་ག་རང་ལ་རྦད་དེ་འཕྲལ་དུ་ད་དུས་ཚོད་མ་འགྱངས་པ་ལ་རྦད་དེ་ད་ག་རང་ནས་ཨ་ནི་མི་འདྲ་པོ་ཅིག་མངགས་ཏེ་རྒྱ་ལོ་དོན་གྲུབ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཕྱི་རྒྱལ་ལ་ཡུལ་གྱར་ཕྱིན་པར་ཨ་ནི་དོན་ཚན་གསུམ་བསྐུར་གནང་བ་སྟེ། ད་དོན་ཚན་གསུམ་གྱི་ལན་འདྲ་པོ་ཅིག་བསྐུར་གནང་བ་དེ་ལ་ག་རེ་རེད་ཟེར་དུས། གཅིག་ནི་ཨ་ནི་རབ་བྱུང་ན། ད་ཡག་ཤོས་བྱུང་ན་ཨ་ནི་བོད་དུ་ཕྱིར་ལོག་དགོས་པ་དང་། བོད་ལ་ཚུར་ལོག་ཤོག་ཕྱིར་ལོག་བྱེད་དགོས་པ་དང་། ཨ་ནི་དེ་མ་བྱུང་ན་ཨ་ནི་གཉིས་སུ་ག་རེ་ཟེར་བོད་ལ་ཕྱིར་ལོག་མ་བྱས་ཚེ་ཨ་ནི་རྒྱ་གར་ནས་ཁ་ཐུག་པེ་ཅིང་ལ་འགྲོ་དགོས། ཁ་ཐུག་པེ་ཅིང་ལ་རྒྱུགས། དེ་ཡང་ཁས་མ་ལེན་ན་གསུམ་པ་དེ་ཨ་ནི་དེ་ལྟར་མོས་མཐུན་མེད་ཚེ་ཨ་ནི་རྒྱ་གར་བཀའ་བློན་སྦུག་ཏུ་བསྡད་ནས་རྒྱ་གར་བཀའ་བློན་སྦུག་ལ་བསྡད་བྱས་བྱས་རེད་བ། ཨ་ནི་རིག་གནས་སློབ་སྦྱོང་ལས་ད་རིག་གནས་འདྲ་པོ་དེ་ཚོ་སློབ་སྦྱོང་བྱེད་ཡ་ལས་ཨ་ནི་ཆབ་སྲིད་ཀྱི་བྱ་བ་གཏན་ནས་བྱས་མ་ཆོག་པ་བཅས་སོ། ཨ་ནི་འདི་འདྲ་གི་ཆབ་སྲིད་ཀྱི་བྱ་བ་གཏན་ནས་རྩ་བ་ཉིད་ནས་ཨ་ནི་ལག་པ་འཆང་མ་ཆོག་པ་དེ་འདྲ་ཨ་ནི་བཅས་ཀྱི་ཨ་ནི་ལན་འདྲ་པོ་གསུམ་བསྐུར་བ་རེད། ཡིན་ན་ཡང་རྒྱ་ལོ་དོན་གྲུབ་ནི་ཨ་ནི་རྒྱ་གར་ལ་སླེབས་པའི་གི་རྗེས་ལ་ཀྲང་ཅིན་ཧོ་གི་བཀའ་སློབ་ལས་ལྡོག་ནས། ཀྲང་ཅིན་ཧོ་གི་བཀའ་སློབ་དེ་ལས་ལྡོག་བྱས་བྱས་རེད་བ། ཨ་རི་གི་སྲིད་གཞུང་དང་ཨ་རི་གི་གསང་བའི་གི་ལས་ཁུངས་CIA་གི་ཨ་ནི་ངན་སྐུལ་རྒྱབ་སྐྱོར་གྱི་འོག་ལ་ཨ་ནི་ག་རེ་ཟེར་དུས་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་བསྟུད་མར་སྤེལ་ཞིང་ཟེར། དེ་འདྲའི་གི་བྱ་སྤྱོད་དེ་འདྲ་བསྟུད་མར་སྤེལ་བ་དང་། ཨ་ནི་ཆུ་སྦྲུལ་ལོ་སྤྱི་ལོ་1952་ཀྱི་ནས་ཨ་ནི་སྤྱི་ལོ་1978་ཀྱི་བར་ཕྱི་རྒྱལ་དུ་ཡོད་པའི་གི་ཁ་བྲལ་རིང་ལུགས་པའི་གི་ཚབ་མཚོན་གྱི་མི་སྣ་གཙོ་བོའི་གྲས་ཤིག་ཡིན། ཨ་ནི་ཡིན་ན་ཡང་སྤྱི་ལོ་1979་གི་ལོའི་ཡས་མས་སུ་རྒྱ་ལོ་དོན་གྲུབ་ཀྱིས་ཁ་བྲལ་རིང་ལུགས་ཀྱི་ལངས་ཕྱོགས་ལ་འགྱུར་བ་ཕྲན་ཙམ་ཡོད་པའི་གི་རྣམ་པའི་གི་ཐོག་ནས། ད་སོ་སོའི་གི་དང་པོའི་གི་ལངས་ཕྱོགས་དེ་འགྱུར་བ་ཕྲན་ཙམ་ཡོད་པའི་གི་ཨ་ནི་རྣམ་པའི་གི་ཐོག་ནས་ཨ་ནི་ལོ་དེ་གི་ཨ་ནི་ཟླ་བ་གསུམ་པའི་གི་ནང་ལོགས་ལ། ད་གཞན་གྱི་ཨ་ནི་དེ་འདྲས་མ་ཡིན་པ་ལ་སྒེར་གྱི་མིང་གི་ཐོག་ནས་ཨ་ནི་པེ་ཅིང་དུ་འཚམས་འདྲིར་འབྱོར་བ། པེ་ཅིང་ལ་འཚམས་འདྲི་ལ་ཡོང་བྱས་བྱས་རེད་བ། ཨ་ནི་དེ་དུས་ཙམ་པ་ལ་ཀྲུའུ་ཞི་ཏིང་ཞའོ་ཕིང་རེད་བ། ཏིང་ཞའོ་ཕིང་མཆོག་གིས་ཨ་ནི་མཇལ་འཕྲད་འདྲ་པོ་ཅིག་གནང་། ཨ་ནི་དེ་དུས་ཚོད་འདི་མཚམས་ནས་ཨ་ནི་རྒྱ་ལོ་དོན་གྲུབ་ཀྱིས་ཕྱི་རྒྱལ་གྱི་གསར་འགོད་པར་ཁོ་ནི་ཀྲུང་དབྱང་སྲིད་གཞུང་དང་ཏཱ་ལའི་བླ་མ་སྐུ་ཕྲེང་14་གི་བར་གྱི་ཨ་ནི་འབྲེལ་བ་བྱེད་མི་སྟེ། ཨ་ནི་སྦྲག་ཁང་གི་འཕྲིན་སྐྱེལ་བ་ད་ཡ་ཕར་ཚུར་ཡི་གེ་སྐྱེལ་མཁན་གྱི་འཕྲིན་སྐྱེལ་བ་འདི་ལྟ་བུ་ཡིན་ཞེས་ཨ་ནི་གསལ་བསྒྲགས་ཡང་ཡང་བྱེད་ཀྱི་ཡོད། ད་དེ་འདྲ་པོ་གི་གསལ་བསྒྲགས་འདྲ་པོ་དེ་ཡང་ཡང་བྱེད་ཀྱི་ཡོད་འདུག་ཟེར། དེ་ནས་མ་ལ་ཡིན་སོང་ན་སྟག་ལྷ་གི་ཡིན་ན་སྟག་ལྷ་བློ་བཟང་བསམ་གཏན་འདི་རེད། སྟག་ལྷ་གི་མོན་ལོ་ཟེར་ནས་ད་བུ་རྒྱུད། བློ་བཟང་བསམ་གཏན་ནི་ཆོས་སྐྱོང་ཚེ་རིང་གི་ད་ལྟ་བུ་གསུམ་པ་འདྲ་པོ་དེ་ཆགས་ཡོད་རེད། བུ་གསུམ་པ་ཡིན་ཞེས་ཨ་མདོ་ནས་ལྷ་སར་སླེབས་པའི་གི་རྗེས་ལ་གཅེན་པོ་རྒྱ་ལོ་དོན་གྲུབ་དང་མཉམ་དུ་ལ་དང་ཐོག་ལྷ་སའི་གི་སྒེར་གྱི་ཏར་ཁང་སློབ་གྲྭ་ཞེས་པར་ཨ་ནི་བོད་ཡིག་སློབ་སྦྱོང་འདྲ་པོ་དེ་ཚོ་བྱས་པ། དེ་ནས་ཨ་ནི་ཆོས་ཞུགས་འདྲ་པོ་ཅིག་བྱས་རྗེས་ཆོས་སྒོ་འདྲ་པོ་ལ་ཞུགས་རྗེས་ཨ་ནི་རབ་བྱུང་འདྲ་པོ་ཅིག་གྲུབ་འདུག་བ། དེ་ནས་ལྕགས་ཡོས་ལོ་སྤྱི་ལོ་1959་གི་ལོ་ལ་སྐུ་བཅར་ཛ་སག་གི་གོ་མིང་ཐོབ། སྐུ་བཅར་ཛ་སག་ཟེར་ཡ་དེ་གི་ཨ་ནི་གོ་མིང་འདྲ་པོ་དེ་ཚོ་གོ་གནས་དང་མིང་དེ་ཚོ་ཐོབ་པ་དང་། དེའི་རྗེས་ལ་རྩེ་མཁན་དྲུང་གི་ལས་གནས་ལ་ཨ་ནི་གནས་སྤར་དང་ཨ་ནི་སྐུ་བཅར་སྤྱི་ཁྱབ་མཁན་པོའི་གི་ཨ་ནི་ལས་ཚབ་ལ་བསྐོ་བཞག་འདྲ་པོ་ཅིག་བྱུང་འདུག་སྐུ་བཅར་སྤྱི་ཁྱབ་མཁན་པོ་ཟེར་ཡ་དེ་ད་ཏཱ་ལའི་བླ་མ་མཉམ་པོ་ལ་འགྲོགས་བྱས་ཅིག་སྐུ་བཅར་བྱེད་ཡ་གི་ཨ་ནི་སྤྱི་ཁྱབ་ཀྱི་མཁན་པོའི་གི་ཨ་ནི་ཅིག་མིང་དེ་འདྲ་ཡང་རག་འདུག་ཨ་ནི་ནང་སར་ལྟ་སྐོར་ལ་ཕེབས་པའི་གི་སྐབས་ལ་ཞབས་གྲས་སུ་ཡང་ཡོད། ཨ་ནི་ག་རེ་ཟེར་དུས་ཙམ་པ་ལ་ད་ལྟ་14་པ་ནང་སར་ལ་ལྟ་སྐོར་ལ་ཕེབས་པའི་གི་སྐབས་ལ་ཡིན་ན་ལས་ཀ་ཨ་ནི་ཅིག་